དེ་དག་གི་སྐད་ཆ་དེ་དག་ལ་མགོ་སྐོར་གྱི་སྐད་ཆ་ལ་མ་ཚུད་པར། ངེས་པར་དུ་ཡང་རྒྱལ་གཅེས་བྱེད། མེས་རྒྱལ་ལ་དགའ་ཞེན་དང་། མེས་རྒྱལ་གོང་བུ་གཅིག་གྱུར་དེ་རང་རང་གི་མིག་གི་འབྲས་བུ་ལྟར་ལེགས་པར་སྲུང་། དེ་ངེས་པར་དུ་ཡང་བཤད་དགོས་རེད། མེས་རྒྱལ་གོང་བུ་གཅིག་གྱུར་དེ་ངེས་པར་དུ་ཡང་སྲུང་དགོས། ཕྱོགས་གཞན་ཞིག་ནས། མེས་རྒྱལ་ཁྱིམ་ཚང་ཆེན་པོའི་ནང་དུ། རང་རེའི་ས་ཁུལ་འདི་དག་ནི་མི་རིགས་རང་སྐྱོང་གི་ས་ཁུལ་ཡིན་པས། ཡང་མི་རིགས་རང་སྐྱོང་དེ་དངོས་དོན་མིང་དོན་མཚུངས་པའི་རང་སྐྱོང་དགོས། མིང་ལ་རང་སྐྱོང་ཟེར་ནས་དོན་ལ་རང་སྐྱོང་མེད་མཁན། གཞན་སྐྱོང་འདྲ་པོ། ཚབ་སྐྱོང་འདྲ་པོ། ཨོ། དེ་འདྲ་བྱས་ན་འགྲིག་གི་མ་རེད། དངོས་གནས་དྲང་གནས་ང་ཚོ་མི་རིགས་རང་སྐྱོང་བྱེད་དགོས། སོང་བ་དང་། ཕྱོགས་གཉིས་རེད། ཕྱོགས་གཅིག་ནི་བོད་ཁ་བྲལ་དུ་གཏོང་རྒྱུ། མེས་རྒྱལ་ཁ་བྲལ་དུ་བཏང་རྒྱུ། དེ་དག་གིས་དེ་དག་ལ་མཐིལ་ཕྱིན་པའི་ངོ་རྒོལ་བྱེད། མེས་རྒྱལ་གོང་བུ་གཅིག་གྱུར་སྲུང་སྐྱོབ་བྱེད། ཕྱོགས་གཞན་ཞིག་ནི། མི་རིགས་ས་ཁུལ་གྱི་རང་སྐྱོང་གི་བྱ་བ་ཚང་མ་པས་མིང་དོན་མཚུངས་པ་ཡག་པོ་བྱུང་བ་དེ་ཚང་མ་གནང་དགོས་རེད། དེ་ཞུ་ཡས་གཅིག་བྱས། གཉིས་སུ་མི་རིགས་ཀྱི་མཐུན་སྒྲིལ་ལ་ཤུགས་སྣོན་རྒྱུ། མི་རིགས་ཀྱི་མཐུན་སྒྲིལ་དེ་ནི་དང་པོ་རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ། ང་ཚོའི་ས་ཁུལ་ལ་རྒྱ་རིགས་ཀྱི་ལས་བྱེད་པ་དང་། རྒྱ་རིགས་ཀྱི་ལས་བཟོ་མི་ཉུང་བ་ཞིག་ཡར་ཡོང་ནས་ང་ཚོ་ལ་རོགས་རམ་བྱེད་ཀྱི་ཡོད་རེད། དེ་དག་གི་རོགས་རམ་དེ་ནི་ང་ཚོ་གི་བྱ་བ་ལ་ཡང་དགོས་ངེས་རེད། སོང་ཙང་ཁོ་ཚོ་ལ་དཔེ་དགའ་བསུའི་རྣམ་པ་སྟོན། ཁོ་ཚོ་ལ་ཡིན་ནའི་བརྩི་འཇོག་བྱེད་དགོས། ཁོ་ཚོ་ལ་དཀའ་ངལ་འཕྲད་དུས་ཡིན་ན་ཡང་ང་ཚོས་དཔེ་རོགས་རམ་བྱས་ནས་ཐག་གཅོད་བྱེད་དགོས། ཁོ་ཚོ་ནི་རང་གི་ཕ་ཡུལ་ནས་ཁ་བྲལ་བའི་རང་གི་གཟུགས་པོ་ལ་མི་འཕྲོད་མཁན་གྱི་ས་མཐོ་པོའི་ས་ཁ་ལ་ཡོད་དེ་བྱ་བ་བྱེད་དགོས། སོང་བ་དང་ང་ཚོས་ངེས་པར་དུ་ཡང་ཁོ་ཚོ་ལ་ཡག་པོ་བྱེད་དགོས་རེད་མ་གཏོགས་པའི་མཐའ་ཕུད་ཀྱི་དང་ཕྱི་ཕུད་ཀྱི། རྒྱ་མི་འདི་གྱིས་ནི་ཡག་པོ་མི་འདུག་ཟེར། དེ་འདྲའི་བྱེད་སྟངས་ཟེར་ན་འགྲིག་གི་མ་རེད། རྒྱ་རིགས་ཚོ་ཡར་ཡོང་མཁན་ཚོ་གིས་ཡང་ངེས་པར་དུ་ཡང་ཏང་གི་བཀའ་སློབ་གནང་དོན་ལྟར། བློ་གཅིག་སེམས་གཅིག་གིས་མི་མང་ལ་ཞབས་འདེགས་ཞུ། བློ་གཅིག་སེམས་གཅིག་གིས་བོད་རིགས་མི་མང་ལ་ཞབས་འདེགས་ཞུ། ཡར་ཡོང་ནས་བོད་རིགས་མི་མང་ལ་ངེས་པར་དུ་ཡང་ཞབས་འདེགས་ཞུ། བོད་མི་རིགས་ལ་ཕན་པ་བྱེད། བོད་མི་རིགས་འདི་ཉིད་ཡར་རྒྱས་གོང་འཕེལ་དུ་འགྲོ་ཡས་པའི་གཞུག་མ་རང་རྐྱ་འཕེར་བ་ཡོད། ཆབ་སྲིད་དང་། དཔལ་འབྱོར་དང་། རིག་གནས་ཀྱི་ཐོག་ནས་ཁོ་རང་རང་རྐང་པ་ཚུགས་ནས་གཞུག་མ་རང་རྐྱ་འཕེར་བ། དེ་ཡོང་ཐབས་བྱེད་དགོས་རེད་མ་གཏོགས། ང་ཚོ་ཡར་བཅིངས་འགྲོལ་བཏང་མཁན་ཡིན་འདྲ། ང་ཚོ་ཡར་དཔོན་པོ་བྱེད་མཁན་ཡིན་འདྲ། ཨོ། དབང་ཆ་ཚང་མ་ང་ཚོ་སོ་སོས་ཟིན། ཨོ། མི་ཚོ་ཡ་གི་རང་སྐྱོང་རེད་ཟེར་ན་ཡ་གི་སྦག་ལ་ཁུར། དེ་འདྲ་བྱས་ན་ཡག་པོ་རྩ་ནས་མ་རེད། དེ་ནི་མི་རིགས་ཀྱི་མིང་ཁུར་ནས་ཆབ་གསང་ཚང་མ་བསུབས་ནས་ཟེར་ན་ཡང་ཡག་པོ་མ་རེད། སོང་ཙང་ཕྱོགས་གཉིས་ཀ་ནས་ཐལ་མོ་འཛིན་མཁན་དེ་ལག་པ་གཉིས་ཀྱིས་ཐལ་མོ་རྒྱག་དགོས་རེད་མ་གཏོགས་ལག་པ་གཅིག་གིས་ཐལ་མོ་ཡོང་གི་མ་རེད། མཐུན་སྒྲིལ་བྱས་ན་ཡང་ཕྱོགས་གཉིས་ཀ་ནས་འབད་བརྩོན་བྱེད་དགོས་རེད་མ་གཏོགས་ཕྱོགས་གཅིག་གིས་འབད་བརྩོན་བྱས་ཕྱོགས་གཅིག་གིས་གཏོར་བཤིག་བཏང་ན་མཐུན་སྒྲིལ་ཡོང་གི་མ་རེད། སོང་བ་དང་། རྒྱ་རིགས་ཀྱི་ངོས་ནས་ཡིན་ན་ཡིན་འདྲ། བོད་རིགས་ཀྱི་ངོས་ནས་ཡིན་ན་ཡིན་འདྲ། གཉིས་ཀ་གིས་ཡག་པོ་བྱས་རྗེས་མཐུན་སྒྲིལ་ཡག་པོ་ཡོང་། དེ་ཡང་རྨང་གཞི་དེ་འདྲ་མཉམ་གྱི་རྨང་གཞིའི་ཐོག་མཐུན་སྒྲིལ་ཡོང་བ་བྱེད་དགོས་རེད། གཉིས་སུ་བོད་རིགས་དང་མི་རིགས་ཆུང་ཁག་གཞན་དག་གི་དབར་གྱི་མཐུན་སྒྲིལ། ལུང་པ་དེ་ཚོ་མང་ཆེ་དེ་ང་ཚོ་བོད་རིགས་ཡིན་ན་ཡང་ད་དུང་ཡང་མི་རིགས་གཞན་དག་དེ་འདྲ་ཡོད་རེད། ཡིག་རིགས་ཟེར་མཁན་དང་ཁ་ཆེ་ཟེར་མཁན་དང་ད་ལྟ་གི་ཆའང་མི་རིགས་ཟེར་མཁན་འདྲ་བོ་དང་དེ་འདྲ་ཡོད་རེད། དེ་དག་ལ་ཡིན་ན་ཡང་ངེས་པར་དུ་བརྩི་འཇོག་ཡག་པོ་བྱེད། བྱས་ནས་པའི་མི་རིགས་ཆུང་ཁག་ནང་ཁུལ་ལ་ཡིན་ན་ཡང་པའི་མཐུན་སྒྲིལ་ཡག་པོ་ཡོང་། གསུམ་དུ་ང་ཚོ་བོད་རིགས་ནང་ཁུལ་གྱི་མཐུན་སྒྲིལ་ལ་དེ་ཤིན་ཏུ་ནས་ཀྱང་གལ་ཆེ་བ་རེད། ང་ཚོ་ཚང་མ་ཕ་སྤྲེལ་གྱི་བྱང་ཆུབ་སེམས་དཔའ་དང་མ་སྲིན། 抖音。